སྙིང་ནས་བརྩེ་བའི་གྲོགས་པོ་གྲོགས་མོ་ཚང་མ་ལོ་སྐུ་ཁམས་བཟང་། ཁ་སང་གཟའ་ཉི་མ་དེ་ཁྱེད་རང་ཚོ་བརྙན་ཐུང་ཨ་འདྲས་ཅིག་གཟིགས་ཡོད་ཀྱི་རེད། དེ་ན་ཡིན་པས་ན་ང་ཚོ་རོགས་པ་ཁ་ཤས་ཤིག་མཉམ་དུ་ཁང་པ་ལྟ་ག་ཕྱིན་པ་སྦེང་ལོར་ན། དེ་ཡིན་པས་ན་ང་རང་ངོས་ལ་ད་ཉམས་མྱོང་རེ་ཞིག་མི་ཚེ་ན་དང་པོར་ཕྱིན་པ་ཁང་པ་ལྟ་ག་འགྲོ། ནམ་རྒྱུན་ད་དེ་ན་རྒྱ་གར་གྱི་སྤྱི་ཚོགས་ནང་ལས་ཀ་བྱེད་ནས་བསྡད་དུས་ཙམ་པའི་ཁང་པ་ཚང་མ་ལོ་གླ་ནས་བསྡད་ཡོད་རེད་པ། བྱས་ཙང་ཁང་པ་ཉོ་ཡ་དང་གླ་ཡ་དེ་རྦད་དེ་ལོགས་ཀར་འདུག་ག། བྱས་ཙང་ཁང་པ་བཙོང་ཡ་དེ་བཙོང་སའི་ཁང་པ་བཙོང་ཡ་དེ་ཚོ་ག་འདྲ་ཞུ་ན་བསམ་ནས་སེམས་ནང་ལ་ནི་ཡ་མཚན་ཆེན་པོ་ཞིག་སྐྱེས་ནས་ནི་ལྟ་ག་ཕྱིན་པ། འོ་འདི་ནི་བརྙན་ཐུང་ཅིག་བཟོས་པ་འདི་ཞོར་ལ་ནི་དེ་བརྙན་ཐུང་འདི་ལ་གསན་གཟིགས་གནང་མཁན་གྱི་སྤུན་ཟླ་མང་པོ་ཞིག་བྱུང་ཤག་ལ་ནི་དེ་ནང་བཞིན་བ་ལ་མཆན་བྲིས་གནང་མཁན་འདུག་ལ་ནི་དྲི་བ་བསྐུར་གནང་མཁན་མང་པོ་ཞིག་འདུག། བྱས་ཙང་ཁྱེད་རང་ཚོའི་དྲི་བ་དང་ཁྱེད་རང་ཚོའི་ཡི་གེ་བྲིས་གནང་རྒྱུ་དེ་ངས་དེ་རིང་གི་བརྙན་ཐུང་ནང་ལན་ཞིག་རྒྱག་དགོས་བསམ་སོང་། བྱས་ཙང་ཁྱེད་རང་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ཁོ་རང་སྔོན་མ་ཐོག་བརྩེགས་22སྒང་ལ་བཞུགས་ཡིན་གསུངས་ཀྱི་ཁང་པ་གཅིག་ལ་བཞུགས་དུས་ཙམ་པས་ཉི་མ་གཅིག་གློག་ཤི་སོང་ཟེར། ཁོ་རང་གི་ཁང་པ་ད་ལྟ་ཐོག་བརྩེགས་ཅན་གྱི་ཁང་པ་ཡོད་རེད་པ། འོ་འདི་ཐོག་བརྩེགས་22སྒང་བཞུགས་ཡོད། ཨ་ནི་གློག་ཤི་སོང་ཟེར། གློག་ཤི་དུས་ཙམ་པས་ཡིན་པ་ཡིན་ན་ཨ་ནི་ཐོག་བརྩེགས་འདི་འཛེག་དགོས་རེད་ཟེར། སྐས་འཛེག་འཛེག་དགོས་ཁེལ་སོང་ཟེར། ཐོག་བརྩེགས་22བར་དུ་འཛེགས་པ་ཡིན་ན་ང་ཚོ་དབུགས་སྒོར་ཆད་རེད་པ། བྱས་ཙང་ཨ་ནི་འདི་རྗེས་ནས་ཁོ་རང་དེ་འདྲའི་ཁང་པ་མཐོ་པོའི་སྒང་བཞུགས་ཡས་ཉོབ་ཉེ་ར་བྱས་སོང་གསུངས་འདུག་ཨ་ནི་རྦད་དེ་ད་སྣ་སྒོར་སྐྱེས་ཡིན་གསུང་གི། ཐོག་བརྩེགས་མཐོ་པོ་འདྲ་ག་བསྡད་མེད། བྱས་ཙང་ནི་བརྙན་ཐུང་འདི་བཟོས་པ་ཐུགས་རྗེ་གནང་གསུང་གི། ཨ་ནི་ཁང་པའི་གོང་ཚད་འདི་ག་འདྲ་འདུག་གསུངས་འདུག་ཁང་པའི་གོང་ཚད་འདི་ཡིན་པ་ཡིན་ན་ཁ་སང་ང་ཚོའི་ལྟ་སྐྱོག་གི་ཁང་པ་འདི་ཡིན་པ་ཡིན་ན་འབུམ་85ནང་ཞིག་ཟིག་ས། 80། ཨ་ནི་དེ་ནས་སྐད་བཤད་བཤད་81ལབ་འདུག་ས། ཨ་ནི་ད་ལྟ་ང་ཚོ་དང་པོ་ཁང་པ་ཅིག་ནང་ལོགས་འཛུལ་འགྲོ་སོང་ང་། འཛུལ་འགྲོ་ཙམ་པའི་ཁང་པ་ད་ལྟ་ཀི་ལབ་ཧའུ་སི་ལབ་ཞིག་འདུག་འོ་འདི་ནང་ལོགས་བརྙན་ཐུང་རྒྱབ་ཆོག་མི་འདུག་ངས་འདི་རྒྱབ་ཡིན་པ། རྒྱ་གར་འདི་མ་རྒྱབ་ལབ་སོང་། ནི་ང་ཚོ་སྐད་བཤད་རྒྱུ་དང་གོང་ཚད་སྒང་ལ་ཀོ་ཊེ་ཤན་ལབ་རེད་པ། ཨིན་ཇི་ནང་བཤད་པ་ཡིན་ན་གོང་ཚད་སྒང་ལ་སྐད་བཤད་རྒྱུ་དེ་ཚོ་ནི་བརྙན་ཐུང་ཡོད་མ་རེད། ད་ག་ལྟ་ག་ཕྱིན་པ་ང་ཡིན་པ་ཡིན་ན། འོ་འདྲ་ཤག་ཚེ་རིང་སྒྲོལ་མ་ལགས་ག་རེ་གསུངས་འདུག་ལབ་ཡིན་ན། པེ་ཤག་འདི་མང་པོ་སྤྲད་བྱས་ཨ་ནི་དེའི་རྗེས་ནས་ཨ་ནི་མེན་ཊེ་ནེན་སི་ལབ་ར་གཙང་མ་བཟོ་ཡས་དང་གད་སྙིགས་གཡུག་ཡས་དང་ཨ་ནི་མགོ་བཀྲུ་མཁན་དང་ཨ་ནི་ཆུ་རྐྱལ་སའི་སུ་ཝིམ་མིང་པུལ་ལབ་ར་ཆུ་རྐྱལ་ས་དང་དེ་ཚོ་ལ་དངུལ་སྤྲད་ཡོད་རེད། ཨ་ངའི་གོ་ཐོས་ལ་ཡིན་པ་ཡིན་ན་ད་ང་ཞག་ད་ཧ་མ་ཞུ་ད་ག་ལྟ་ག་ཕྱིན་པ་ར། ཨ་ནི་དེ་ཚོར་དངུལ་སྤྲད་ཡོད་མ་རེད་ཟེར། ད་ལྟ་པི་རི་སི་ཊེཇ་གུ་རུབ་ལབ་ཞིག་འདུག་ཁོང་ཚོའི་དེ་ཀམ་པ་ནི་སོགས་དེ་ནི་དེ་ཚོའི་རིགས་དངུལ་སྤྲད་ཡོད་མ་རེད་ན་ཞིག་ལབ་སོང་། གློག་རིན་དང་དེ་ཚོ་ད་སྤྲད་ཡོད་ར། གློག་རིན་ཆུ་རིན་དེ་ཚོ་སྤྲད་ཡོད་ར། ཁང་པ་ཅིག་ཉོས་ཚར་བ་ཡིན་ན་ཁོ་རང་ཚོས་ནི་ཆ་རྐྱེན་བསྐྲུན་ཡོད་རེད་ཟེར། ཕེ་སི་ལི་ཊི། ཆུ་རྐྱལ་དང་ད་ལྟ་མགོ་བཀྲུ་མཁན་དང་གཙང་མ་བཟོ་མཁན་དེ་ཚོ་ལ་དངུལ་སྤྲད་ཡོད་མ་རེད་ཟེར་གྱི་འདུག་བློ་བཟང་བཀྲ་ཤིས་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། Buying an apartment is much, much safer than build a house in Tibetan landless settlement in India. བློ་བཟང་བཀྲ་ཤིས་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ཁང་པ་ཅིག་ཉོས་པ་ཡིན་ན་ཨ་ནི་གཞིས་ཆགས་འདི་བ་ལ་ཁང་པ་ཆེན་པོ་བརྒྱབ་པ་ལས་བརྟན་པོ་ཡོད་རེད་གསུང་གི་འདུག་འདི་ཁོང་གི་བསམ་ཚུལ་རེད་ཤག་ཁྱེད་རང་ཚོའི་བསམ་ཚུལ་ག་རེ་ཡིན་ན། གཞིས་ཆགས་ལ་ཁང་པ་བསྐྱོན་ན་བརྟན་པོ་ཡོད་མ་རེད་པས། ང་ནི་ཧ་གོ་མེད། ང་ནི་བོད་ནས་སླེབས་ཡོད་རེད་པ། གཞིས་ཆགས་འདི་བ་ན་མེད། ཨ་ནི་སྤུན་ཀྱག་དང་ཁེ་ཀུ་ཞིག་མེད་པ། བྱས་ཙང་ང་རང་སྤུན་ཀྱག་གཅིག་ཡོད་རྒྱུ་དེ་ནི་སྐུ་ཞབས་ལགས་རེད་པ། བྱས་ཙང་དགོན་པ་ལ་འགྲོ་འགྲོ་ཆ་ག་ཆེ་མ་ཤེས། ནི་གཞིས་ཆགས་ལ་ཐེངས་དང་པོ་ཕྱིན་པ་ཡིན་པ། ནང་བསྡད་པའི་འཚོ་བ་ཉམས་མྱོང་རུ་གྱུར་བ། འོ་འདི་ཚེ་རིང་ལགས་ནང་ཉི་མ་ལོ་གསར་འོག་ཏུ་ཕྱིན་པ། བྱས་ཙང་གཞིས་ཆགས་ལ་ཁང་པ་བརྒྱབ་ཡིན་ན་བརྟན་པོ་ཡོད་མ་ཡོད་ངས་ཅིག་ཧ་གོ་མ་སོང་། དེ་ཁྱེད་རང་ཚོའི་བསམ་ཚུལ་ག་རེ་ཡིན་ན། ཨ་ནི་བློ་བཟང་བཀྲ་ཤིས་ལགས་ཐུགས་རྗེ་ཆེ། ཨ་ནི་ཀུན་དགའ་འབུམ་པའི་ཚང་རེད་པས། ཨ་ནི་ཕྱི་ཡི་ཁོར་ཡུག་ལས་ནང་གི་ཆག་ཅན་ཞན་པ་དང་ཁང་མིག་གཉིས་ལ་གོང་ཡང་ཆེན་པོ་རེད། མ་ཉོས་ཧ་ཧ་ཟེར། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཀུན་དགའ་འབུམ་པའི་ཚང་ལ་ག་རེ་གསུངས་འདུག་ལབ་ཡིན་ན། ཕྱིའི་ཁོར་ཡུག་ལས་ནང་དེ་སོ་སོ་བསྡད་ས་དེ་གལ་ཆེ་རེད་གསུང་གི། བྱས་ཙང་ཁང་པ་དེ་ཞེ་དྲག་ཆུང་ཆུང་འདུག་བྱས་ཙང་མ་ཉོས་ཧ་ཧ་གསུངས་འདུག་ངའི་བསམ་བློ་འོང་རྒྱུ་ཞིག་འཁོར་སོང་། ཕྱི་ལོགས་ད་ང་ཚོ་གོམ་པ་རྒྱག་ག་དང་འདི་ཕྱི་ལོགས་ཁྲོམ་ར་ཆེན་པོ་དང་ག་བ་ག་སར་འགྲོ་ཡ་འདུག་བ། བྱས་ཙང་སོ་སོ་བསྡད་ས་དེ་ཆུང་ཆུང་ཨ་ནི་ཙི་ཙི་ཚང་བཟོ་བཞིན་པ་ཡིན་ན་ཨ་ནི་དངུལ་སྤྲད་ནས་ལས་སྐྱིད་པོ་མེད་སྐྱོ་བཟོ་བཞིན་འདུག་གས། བྱས་ཙང་ཨ་ནི་འཕྲོ་བརླག་བཟོ་བཞིན། འོ་འདི་ངའི་བསམ་ཚུལ་གཅིག་པ་ཡིན། ཐུགས་རྗེ་ཆེ། བློ་བཟང་བསམ་གྲུབ་ལགས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ཡ་ཏིག་ཏོག་ཙམ་ཡོད་མ་རེད་པས་ཟེར། གོང་ཆེ། ཨ་ལས། ཨ་ནི་ཡ་འདི་ཏོག་ཙམ་ཡོད་མ་རེད་པས་ཟེར། གོང་བཅག་གི་མི་འདུག་གས་གསུངས། གོང་ཁང་པ་དེ་ཚོ་ཡིན་པ་ཡིན་ན་གོང་བཅག་ཡོད་ས་མ་རེད། ཕལ་ཆེར་གོང་འཕར་གྱི་རེད་ཟེར། ཁང་པ་དེ་ཚོ་ཡིན་པ་ཡིན་ན་ལོ་ལོ་གོང་འཕར་གྱི་རེད་ཟེར། ཨ་ནི་གོང་བཅག་ཡ་འདྲ་ཡོད་ས་མ་རེད་ཕལ་ཆེར། ནམ་འདམ་ཤར་པད་མ་ཚེ་རིང་ལགས། I just only like views but don't like rooms and living rooms. It doesn't look spacious. ཨ་ནི་པད་མ་ཚེ་རིང་ལགས་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་གིས་ཁ་སང་བརྙན་ཐུང་དེ་ནང་ང་ཚོ་མར་སྒྱེ་མོ་ནས་བལྟས་པ་ཡིན་ན་ཁོར་ཡུག་ཅིག་འདུག་ག་འོ་འདི་ཡག་པོ་འདུག་གསུངས། ཡིན་ནའི་ལས་ཁང་པ་ཆུང་དྲགས་ཤག Spacious ལབ་ན་ཨ་ནི་རྒྱ་ཆེན་པོ་མི་འདུག་གསུངས་འདུག་ཆུང་ཆུང་ཅིག་ལས་མི་འདུག་གསུངས་གི། དེ་དངོས་གནས་རེད་ཤག་ངའི་ཆུང་ཆུང་དཔེ་མཐོང་སོང་། དང་པོ་ང་ཚོ་འཇུ་དུས་ཙམ་པ་ཡིན་ན་ཨ་མོ་སེམས་ནང་ལ་འདྲེ་ཁང་པ་འབུམ་80ཁང་པ་ལབ་ཡིན་ན་ཨ་མོ་ཞེ་པོ་ཅིག་ཡོད་བསམ་པའི་དེ་སེམས་ནང་ལ་འདྲེ་ཅིག་འདུག་ག་ལྟད་མོའི་ནང་ཁང་པ་ཆེན་པོ་འདྲ་བློ་བག་སྐྱོ་དང་ཞེ་པོ་ཅིག་ཐབ་ཚང་ལོགས་ཀ་བྱས་ཁ་ལག་ཟ་ས་བྱས་འདྲེ་ཞེ་པོ་ཅིག་བསམ་བཏང་འགྲོ་བ་ཕྱིན་པ་ཕ་གིར་སླེབས་མོ་འདྲེ་ཆུང་ཆུང་ཞིག་ཙི་ཙི་ཁང་པ་ནང་བཞིན། ཉི་མ་བློ་བཟང་ལགས་བཀྲ་ཤིས་བདེ་ལེགས། བརྙན་དཔེ་ཡག་པོ་བཟོས་འདུག་མུ་མཐུད་ཡིན་ད་ས། ཐུགས་རྗེ་ཆེ། གསན་གཟིགས་རྣམས་ཐུགས་རྗེ་ཆེ། ཆེ་དབང་རྒྱ་མཚོ་ལགས་ཁང་ཆུང་ཞིག་ཉོས་ཨ། ཁང་ཆུང་ཞིག་ད་ཉོས་མི་འདུག་སྙིང་པོ་ལགས་ག་རེ་གསུངས་འདུག་ཨ་ནི་སྙིང་པོ་ལགས་ག་རེ་གསུངས་འདུག་ལབ་ཡིན་ན་སྐད་ཆ་དྲང་པོ་བཤད་པ་ཡིན་ན་ཕ་ལེཊ་འདི་ཁང་པ་འདི་ཡག་པོ་མི་འདུག་ཡིན་ནའི་ལས་ཁོར་ཡུག་ཡག་པོ་འདུག་གསུངས་གི། དངོས་གནས་རེད། 100%རེད་ཤག་ཨ་ནི་ཁོ་རང་གིས་ད་ལྟ་བསྟན་འཛིན་ས་ལ་ལམ་ལབ་ཞིག་འདུག་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨ་ནི་མུམ་བའི་དང་ནིའུ་ལྡི་ལི་ལ་དེ་ས་ཆ་ཁང་པ་དཔེ་གོང་ཆེན་པོ་ཅིག་ཡོད་རེད་གོ་སོང་ས། དངོས་གནས་ཁོ་རང་ཨ་ནི་ད་ལྟ་རྒྱ་གར་གྱི་རྒྱལ་ས་ཞིག་འདུག་གྲོང་ཁྱེར་རྒྱལ་ས་ལབ་ནི་གྲོང་ཁྱེར་དེ་ཚོ་ནང་ཡིན་པ་ཡིན་ན་དངོས་གནས་ཁོ་རང་གོང་ཆེན་པོ་ཞིག་འདུག་ཁང་པ་ཡིན་པ་ཡིན་ནའི་རེད། ཁང་གླ་བྱས་བསྡད་པ་ཡིན་ནའི་རེད། ཨ་ནི་ནམ་རྒྱུན་གྱི་ད་སོ་སོའི་ནང་ཁ་ལག་བཟོས་ན་ད་གོང་ཆུང་ཆུང་འདུག་ག་ཡིན་ནའི་ལས་སྤྱིའི་ཆ་ནས་གོང་ཆེན་པོ་ཞིག་འདུག་ག་རྒྱལ་ས་གྲོང་ཁྱེར་གཅིག་སོང་ཙང་ཨ་ནི་ཚང་མ་གོང་ཆེན་པོ་ཞིག་འདུག་ང་ལས་ཀ་བྱེད་སའི་རྒྱ་གར་དེ་ཚོ་ཡིན་པ་ཡིན་ན་སྐད་ཤོར་དེར་ཁོང་ཚོ་མང་ཆེ་གྲོང་གསེབ་དེ་བ་ནས་སླེབས་སྐྱོར་འདུག་ག་ཕེབས་པ་གཡས་གཡོན་གྱི་རྒྱ་གར་ལྷོ་ཕྱོགས་གྲོང་གསེབ་དེ་བ་ནས་དེ་བ་ལ་སྐད་ཤོར་འདུག་ག་ཁང་གླ་གོང་ཆེན་པོ་བྱས། བྱས་ཙང་འོན་ཀྱང་རེད། སོ་སོ་ལས་ཀ་བརྟན་པོ་ཞིག་མེད་པ་ཡིན་ན་ནི་འཚོ་བ་སྐྱེལ་ཐུབ་ཡ་ཁོ་མ་རེད་པ། བྱས་ཙང་ཁང་གླ་ཞིག་སྤྲད་དགོས་རེད། ནི་ཚར་བོར་འགྲོ་སོང་ཆེན་པོ་ཞིག་འདུག་ག་འོན་ཀྱང་རེད། དངོས་གནས་ཁོ་རང་གོང་ཆེན་པོ་ཞིག་འདུག་སྒྲོལ་མ་བློ་བཟང་ལགས་ཀྱིས་ Nice video, keep it up ས། ཐུགས་རྗེ་ཆེ། བེ་ཁམ་བསྟན་འཛིན་བཀྲ་ཤིས་བདེ་ལེགས། ཁང་པ་ཡག་པོ་དང་ཁང་པ་གོང་ཚད་རན་པོ་འདུག་ས། ཨ་ནི་ཡང་བེ་ཁམ་ཁོ་རང་གི་བསམ་ཚུལ་དང་མི་ཁ་ཤས་རན་པོ་མི་འདུག་གསུངས། ཁོང་གིས་ཡིན་པ་ན་རན་པོ་འདུག་གསུང་གི། ང་ཡང་ཧ་གོ་མ་སོང་། ཐེངས་དང་པོ་བལྟས་པ་ར། ཚེ་བརྟན་ཇོ་ལགས་ག་རེ་གསུངས་འདུག་ལབ་ཡིན་ན་པ་རའི་སི་འབུམ་61རེད། 81རེད་ས། འབུམ་81ལབ་འདུག་ས། འབུམ་81ཁང་པ་དེ་ལ། དེ་ནས་བློ་བཟང་ལགས་ཁང་པ་ཡག་པོ་འདུག་ཁོར་ཡུག་གཙང་མ་འདུག་གོང་ཚད་ག་ཚོད་ཡིན་པ་ཧ་གོ་མ་སོང་ས། ཁང་པ་གོང་ཆེ་རུ་ཆེ་རུ་འགྲོ་ངེས་རེད་ས། དེ་ནས་བློ་བཟང་ལགས་ཀྱིས་གོང་ཚད་81རེད་ཤག་འབུམ། བློ་གྲོས་དཔལ་ལྡན་ལགས་ཁང་པ་ཉོ་རྒྱུའི་འཆར་གཞི་ཡོད་པས། ཨ་ནི་ཁང་པ་ཉོ་རྒྱུའི་འཆར་གཞི་ད་ལྟ་མེད་ཞུ་ཡ་འདུག་ཨ་ནི་ང་ཚོ་ཡིན་པ་ཡིན་ན་ད་ལྟ་དེ་ལས་ཀ་བྱས་ནས་རྒྱུན་རིང་པོ་ཕྱིན་ཙང་རྒྱ་གར་ལ་ཁྲལ་སྤྲད་དགོས་རེད་པ། ལས་ཀ་བྱེད་ཀྱི་བྱེད་མ་ཊེག་སི་ལབ་ར་ཁྲལ་འཐེན་དགོས་རེད་པ། བྱས་ཙང་ཨ་ནི་ཁང་པ་ཉོས་པ་ཡིན་ན་ད་སོ་སོ་ད་ལྟ་དངུལ་ཁང་ནས་འདུག་བེང་ནས་ལོན་ལབ་ཀྱི་འདུག་བུ་ལོན་སྤྲད་ཀྱི་འདུག་ཧའོ་སི་ལོན། གསེར་ཉོས་ནས་བུ་ལོན་སྤྲད་ཀྱི་འདུག་ཁང་པ་ཉོས་ནས་བུ་ལོན་སྤྲད་ཀྱི་འདུག་ཨ་ནི་ག་རེ་ཟ་སྦག་སྦག་དང་མོ་ཊ་དང་དེ་ཚོ་ཚང་མའི་སྒང་ལོན་བུ་ལོན་ལེན་འདུག་བུ་ལོན་ལེན་འདྲ་ཉོས་ནས་ལས་ནི་མ་འགྲིག་པ་ཞིག་ད་མི་འདུག་ཡིན་ནའི་ལས་རྒྱ་གར་ཚང་མ་འདི་བྱེད་ཀྱི་འདུག་དངུལ་ཁང་ནས་བུ་ལོན་ལེན་བྱས་ནི་དེ་བྱེད་ཀྱི་འདུག་ཁང་པ་ཉོ་ཡ་ཡིན་པ་ནའི་རེད། སྦག་སྦག་ཉོ་ཡ་ཡིན་པ་ནའི་མོ་ཊ་ཉོ་ཡ་ཡིན་པ་ནའི་ཨ་ནི་ཟླ་བ་ཟླ་བ་སྤྲད་ཀྱི་སྤྲད་ཀྱི་བྱེད་ཀྱི་འདུག་བྱས་ཙང་ང་ད་ལྟ་ན་ད་ལྟ་ད་འདྲའི་སེམས་ནང་ཅིག་འཁོར་མ་སོང་། ཁ་སང་ད་ག་སེ་ད་ག་བྱས་ཡིན་པ། བྱས་ཙང་ཨ་ནི་ཁང་པ་ཉོ་ཡ་གི་འཆར་གཞི་མེད། ད་ལྟ་ཨ་ནི་རྗེས་མ་ཧ་གོ་མ་སོང་། བསྟན་འཛིན་སེང་གེ་ལགས་ས་ཆ་དེ་ག་པར་རེད་ས། ས་ཆ་དེ་ག་པར་འདུག་ལབ་ན་ཇི་པི་ནག་རེད། ཁ་འདི་རེད་ཤག་དེ་ང་ཚོ་བསྡད་སའི་ཀོ་རོ་མང་ལ་ཡོད་ར། ཀོ་རོ་མང་ལ་ནས་ཀི་ལོ་མི་ཊར་9འདུག་འདུག་དེ་ནས་ཕར་ཕྱིན་པ་ཡིན་ན་ས་ཆ་ཞིག་འདུག་ཊི་བེ་ཊན་ཀ་ཁང་ལ་ག་རེ་གསུངས་འདུག་ལབ་ཡིན་ན་ཁྱེད་རང་གཉིས་ཁང་པ་གསར་པ་ཉོ་ཡ་ཡིན་པས་ས། ནི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ལྟ་དེ་འདྲས་མེད། ཀླད་པའི་ནང་སླེབས་མི་འདུག་ཁང་པ་ཉོ་ཡ་ད་ནི་དང་པོ་དེ་སླེབས་མི་འདུག་ལ། གཉིས་པ་དེ་ང་བུ་ལོན་སྒང་ལ་བུ་ལོན་ནང་འཛུལ་ཡ་དགའ་པོ་ཞེ་དྲག་མེད་པ། བྱས་ཙང་ང་རང་གི་འཚོ་བ་དེ་ག་རེ་ཡིན་ལབ་ཡིན་ན་སོ་སོར་ག་ཚོད་ཡོད་དེ་ནི་སྐྱིད་པོ་བཏང་ཡ་ད་སོ་སོ་ག་ཚོད་གླ་ཆ་དེ་དཔག་པའི་སྐྱིད་པོ་བཏང་ཡ་ད་གླ་ཆ་དེ་དཔག་པའི་ཅིག་བྱས་འབྱོར་བ། བྱས་ཙང་ང་བུ་ལོན་ནང་ཅིག་འཛུལ་སྙིང་བྲོ་མི་འདུག་དྲང་པོ་ཞུས་པ་ཡིན་ན་ང་རང་ཚོ་བོད་པའི་གཏམ་དཔེ་ནང་བཞིན་བུ་ལོན་མེད་ན་ཕྱུག་པོ་ཡིན་ས། བྱས་ཙང་ཁང་པ་ཞིག་ཉོས་པ་ཡིན་ན་ཡང་དེ་བུ་ལོན་ཆེན་པོ་ཞིག་ལེན་ཨ་ནི་རྟག་པར་ཞིག་ཅིག་ཡོད་ར་སེམས་ནང་ཅིག་གོ་ཅིག་པུ་ར་ད་དེ་བུ་ལོན་སྤྲད་འོ་ཡོད་ཡང་ལས་ཀ་ཤོར་འདྲ་བྱས་པ་ཡིན་ན་ཡང་དེ་ག་པེ་ཤ་སྤྲད་ལ་སེམས་དཀའ་ངལ་ཅིག་ཡོད་ར། བྱས་ཙང་ནི་ང་འཚོ་བ་ག་ལོ་རེད་ད། སེམས་འཚབ་མེད་སྐྱོ་གི་འཚོ་བ་ཞིག་སྐྱེལ་སྙིང་བྲོ་འདུག་ཨིན་ཇི་ནང་བཤད་ན་ stress free life ལབ་རེད་བ། དངངས་སྐྲག་དང་ཞེད་སྣང་དང་ཉེ་ན་དེ་གཉིས་ཅིག་བྱུང་མི་འདུག་བྱས་ཙང་མི་ཚེ་ལྷོད་ལྷོད་ཞིག་བསྡད་སྙིང་བྲོ་འདུག་ནི་ཞིབ་ཞིབ་ཕྱུག་པོ་ཆགས་མི་འདུག་ལ། ད་ལྟ་ལས་སྐྱོ་རུ་མ་འགྲོ་ནས་འགྲིག་ས་རེད། ད་ལྟའི་སོ་གནས་སྟངས་འབྱོར་བ་འོ་འདི་སྐྱིད་པོ་ཞིག་འདུག་ང་རང་ཡིན་པས་ན་སོ་སོའི་གླ་ཆ་ཡོད་རྒྱུ་འདི་ལ་དཔག་པས་ནི་ཟ་ཡ་འཐུང་ཡ་དང་གོན་ཡ་དེ་ཚོ་ཁང་གླ་སྤྲད་ཐུབ་བྱས་འགྲིག་གི་འདུག་ང་རང་སྐྱིད་པོ་ཞིག་འདུག་བྱས་ཙང་བུ་ལོན་ལེན་བྱས་ཁང་པ་ཉོ་ཡ་དེ་ང་ད་ལྟ་ ངའི་སེམས་ནང་བརྗེད་མེད་འོང་འདི། བསྟན་འཛིན་སྦྱིན་སེང་ལགས། Whitefield Apartment རེད་པས་ཟེར། འདི་Whitefield མ་ཤག་ད་ལྟ་ཇེ་པི་ན་གར་ལ་དེར་ཤག་ཀོ་ར་མང་ལ་ནས་ཀི་ལོ་མི་ཊར་9འགྲོ་གི་འདུག་ཨ་ནི་ཆབ་པ་བློ་བསྟན་ལགས་ག་རེ་གསུངས་འདུག་ལབ་ཡིན་ན། བྱམས་པ་བློ་བསྟན་ལགས། བྱམས་པ་ལབ་ཡོད་ཟེར། ཁོང་ད་བྱམས་པ་བློ་བསྟན་ལགས་ག་རེ་གསུངས་འདུག་ལབ་ཡིན་ན། 3BHK how much please ཟེར། ཉལ་ཁང་གསུམ་ཡོད་རྒྱུ་ཁང་པ་ལ་སྒོར་མོ་ག་ཚོད་རེད་འདུག་ཟེར། ཨ་ནི་ཁ་སང་ང་ཚོ་འགྲོ་དུས་ཙམ་པ་ཉལ་ཁང་གསུམ་བྱེད་རྒྱུ་ཁང་པ་འདུག་ཕོ་ཅོག་དེ་རྒྱབ་བསྡད་འདུག་ཨ། མཇུག་མ་ལོ་གི་སེབ་ཊེམ་བར་ལབ་ར། མཇུག་མ་ལོ་ལ་ཨ་ནི་གཞི་ནས་ཚར་རེད་ཟེར། བྱས་ཙང་ད་ལྟ་མི་འདུག་ཁ་སང་ང་ཚོ་ལྟ་ཡ་དེ་ཡིན་པ་ཡིན་ན་1BHK ཁང་མིག་གཅིག་བྱེད་རྒྱུ་དང་ཐབ་ཚང་དང་ཁྲུས་ཁང་ནི་ས་ཆ་ཆུང་ཆུང་བྱེད་རྒྱུ་ཚང་མ། ཁང་མིག་གཅིག་བྱེད་རྒྱུ་ཚང་མ་རྫོགས་ཚར་འདུག་ཨ་ནི་ཁང་མིག་གཉིས་བྱེད་རྒྱུ་ཁ་ཤས་ཤིག་ལྷག་ཤག་ངས་ད་ནི་བརྙན་ཐུང་བཟོས་རྒྱུ་ན་ཁང་མིག་ཁ་ཤས་ཤིག་འདུག་འོང་འདིར་ཤག་ཨ་ནི་ཕྱི་མ་ཚང་མ་ལོ་ཉོས་ཚར་ཤག་རྒྱ་གར་གྱི་ཁོང་ཚོ་བསྡད་ཚར་འདུག་བྱས་ཙང་ཨ་ནི་ཁང་མིག་གསུམ་བྱེད་རྒྱུ་ཡིན་པ་ཡིན་ན་མཇུག་མ་ལོ་ལ་ཨ་ནི་རག་རེད། ཨ་ནི་སྒུག་ཟེར། སོ་སོ་དགོས་ཡོད་པ་ཡིན་ན། བྱས་ཙང་འདི་ལ་ག་ཚོད་ཡིན་ན་ཧ་མ་སོང་ད། སྐད་ཆ་དྲིས་མེད་ད། ཨ་ནི་ཁྱེད་རང་ད་ལྟ་དྲ་ཚིགས་ནས་འདུག་ག་ཁང་པ་བཙོང་སའི་དེ་འདྲའི་སྒང་ལ་ཁ་པར་སྐྱོན་དང་། ད་ལྟ་བྷི་རི་ཀེཊ་ལབ་དེ་ནི་སོ་སོ་ཧ་གོ་རེད་པ། བྱས་ཙང་ང་ནི་ཁང་པ་ཉོ་ཡ་མ་རེད་པ། བྱས་ཙང་ཨ་ནི་དེའི་སྒང་ལ་ནི་འདྲེས་དེ་བྱེད་སྙིང་བྲོ་འདུག་ཨ་ནི་སྐད་ཆ་མང་པོ་དྲིས་ཡིན་འདྲ་བྱེད་སྙིང་བྲོ་འདུག་འོ་འདྲ་ཤག་ཨ་ནི་ཁ་སང་གཟའ་ཉི་མ་ལ་རོགས་པ་མཉམ་དུ་ཁང་པ་ལྟ་ས་བྱེད་ག་འགྲོ་རྒྱུ་བརྙན་ཐུང་དེ་ནི་དྲི་བ་དྲིས་ལན་ཚང་མ་ལ་འོང་འདུག་ཟེར་ཤག་ཨ་ནི་ཁྱེད་རང་ཚོ་ལ་དོགས་སེལ་བྱེད་ཡ་ཆེད་དུ་ནི་རོགས་པ་མང་པོ་ཅིག་གིས་ང་ཁང་པ་ཉོ་ཡ་ཡིན་པས་འདི་གསུང་གི་འདུག་བྱས་ཙང་ད་ལྟ་བར་དུ་ཡིན་པས་ན་སེམས་ནང་ལ་འདྲའི་ཁང་པ་ཉོ་ཡ་གི་རྩིས་རེ་བྱས་མེད་ལ་ནི་ཧ་མ་སོང་ནི་འོང་འདྲ་ཤག་ཁོ་ན་ཚོ། གལ་སྲིད་སོ་སོ་ཁང་པ་ཉོས་པ་ཡིན་ན་ལ་ང་ཚོ་ཟླ་བ་ཟླ་བ་ཁང་གླ་སྤྲད་ཡོད་རེད་པ། ཡང་ཁང་པ་ཉོས་པ་ཡིན་ན་དངུལ་ཁང་ནས་བུ་ལོན་ལེན་བྱས་ཁང་པ་ཉོས་པ་ཡིན་ན་ད་ཡང་གཅིག་པ་རེད་ཅིག་རེད། གཅིག་པ་རེད་ལབ་ར་ག་རེ་ཡང་དངུལ་ཁང་སྤྲད་ཀྱི་སྤྲད་བྱས་ནི་དེ་བ་ལོ་10 ལོ་20བསྡད་པ་ཡིན་ན་ད་ནི་སོ་སོ་མཐའ་མའི་ཐག་གཅོད་དེ་སོ་སོ་ལ་དབང་བའི་ཁང་པ་རྒྱུ་ནོར་ཅིག་ཡོད་རེད་པ། ཡིན་ནའི་ལས་ལོ་10་20ཁང་པ་གླ་ནས་བསྡད་པ་ཡིན་ན་ད་ནི་སོ་སོ་ལ་ཁེ་ཁུ་ཞུ་མ་རེད་པ། ཁང་གླ་སྤྲད་དེ་མཐའ་མའི་ཐག་གཅོད་དེ་ཁེ་ཁུ་ཞུ་མ་རེད་པ། བྱས་ཙང་ཉི་མ་ཉི་མ་ངའི་རོགས་པ་ཅིག་གིས་ལབ་སོང་། ཁྱེད་ཚོ་སྦེང་ལོར་ཁང་པ་ཁང་གླ་ཆེན་པོ་འདྲ་སྤྲད་བསྡད་པ་ལས་ནི་སོ་སོ་ཁང་པ་ཞིག་ཉོས་དང་ག་ལེ་ག་ལེ་སོ་སོ་དབང་རྒྱུ་དེ་དབང་སོ་སོ་ལ་དབང་པ་ཅིག་ཆགས་རེད་ཟེར། ནི་ང་ཚོ་ནི་རྦད་དེ་དྲང་པོ་བཤད་པ་ཡིན་ན་ཞིབ་ཅིག་ནས་དེ་བར་དེ་གི་རྩིས་ཅིག་མེད་པ། བྱས་ཙང་གལ་སྲིད་ཁྱེད་རང་ཡིན་པ་ཡིན་ན་ད་དེ་བར་ལ་རྒྱ་གར་དེ་བར་རྦད་དེ་བཞུགས་ཡས་ཀྱི་རྩིས་ཡོད་པ་ཡིན་ན་ད་ནི་ལོ་10་20དེ་འདྲ་བཞུགས་ཡས་ཀྱི་རྩིས་ཡོད་པ་ཡིན་ན་ནི་དངོས་གནས་ཁོ་རང་བེང་ལབ་ར་དངུལ་ཁང་ནས་ནི་དངུལ་གཡར་བྱས་ནི་ཁང་པ་ཉོས་ནས་ཡག་པོ་ཞིག་མཐོང་གི་འདུག་ངས་སོ་སོ་འདྲ་དེ་བ་བཞུགས་ཡས་ཀྱི་རྩིས་ཡོད་ན་ད་ཡང་ང་ཚོ་ཡང་ད་བོད་ནས་སླེབས་སྐྱོར་བ་ཡང་ད་དེ་བ་ཞག་མང་ནས་ལས་ཞག་དེ་གི་རྩིས་མེད་པ་བྱས་ཙང་ནི་ག་ལེ་ག་ལེ་ད་ཅིག་འགྲོ་ཡ་རེད་མ་གཞི། གནམ་གྲུ་སླེབས་སོང་ད་ཡང་འདི་ཞུ་བ། ང་བསྡད་སའི་ས་ཆ་འདི་ལ་གཞན་པ་སྐྱོན་ཆེ་མི་འདུག་ད་ཕྱི་དེ་དམག་ཁང་ཞིག་འདུག་དམག་ཁང་འདི་ན་ཁོང་ཚོ་དམག་སྦྱོང་བྱེད་དགོས་ས་ར། ཨ་ནི་ཨར་མི་ཊེ་ནིང་། གནམ་གྲུ་ཕར་ཕྱིན་ཚུར་ཕྱིན་ཉི་མའི་གུང་གཟའ་སྤེན་པ་ཉི་མ་ཨོ་སུ་འདུག་ཞག་སུ་འགྲོ་མི་འདུག་མ་གཞན་པ། ཞོགས་ཀས་ནས་གནམ་གྲུ་འདི་པེང་པེང་པེང་ལ་འགྲོ་འདུག་དེ་སྐད་ཚ་ཤོས་འདི་ག་གནམ་གྲུ་ཆུང་ཆུང་ཞིག་འདུག་ད་ཞེད་སྣང་རུ་ཞིག་འདུག་པ་དེ་ཁང་པ་ཞིག་ཏུ་འགུལ་སྐྱོད་རྒྱབ་པའི་ཆུ་འོན་ཀྱང་ཤ་ཞིམ་པ་སྐྱིད་པོ་ཞིག་འདུག་སྦེང་ལོར་ལ་གནམ་གཤིས་ག་འདྲ་འདུག་གསུངས་འདུག་སྦེང་ལོར་གནམ་གཤིས་དེ་མིན་ན་ལོ་གང་ཚ་རེད་ཤག་ད་ལྟའི་གནམ་གཤིས་སུ་ཅི་རེད་ཤག་པས་དེ་ཚ་བོ་མེད་རྒྱུ་གྲང་མོ་མེད་རྒྱུ་ཆར་དུས་ཆེ། ཚ་བོ་ཚ་བོ་གཅིག་སླེབས་འདུག་དུས་ཚོད་སྤྱི་ཟླ་5་པ་6་པ་ཞིག་ན་ཚ་བོ་རེ་ཞིག་སླེབས་འདུག་གཞན་པ་གནམ་གཤིས་དཔེ་ཡག་པོ་འདུག་ནོ་ལ་ས་ཆ་ཡག་པོ་འདུག་ལ་ནི་ཨ་ནི་རྒྱ་གར་དེ་ཚོ་ག་རེ་འཐུང་ཆུ་དང་ཡང་ད་ཅི་མི་རིགས་དབྱེ་བ་བྱས་དེ་འདྲ་ཅི་མི་འདུག་དེ་ནང་ལ་ཡིན་པས་ན་མི་འཛམ་གླིང་འདྲ་མི་འདྲ་ནས་སླེབས་རྒྱུ་མི་ཡོད་རེད་པ། བྱས་ཙང་ནི་སྐྱིད་པོ་ཞིག་འདུག་འདི་ལས་ཀའི་ཆ་ནས་ཡིན་པས་ན་རེད། ནི་ཤིང་ཏོག་དང་ཚལ་དང་དེ་ཚོ་མང་པོ་བྱས་ནི་གནམ་གཤིས་དེ་ཡག་པོ་བྱས་འོང་འདི་ནི་གང་ཅིའི་ཐོག་ནས་ཡག་པོ་ཞིག་འདུག་འོང་འདི་གཙོ་བོ་དེ་སོ་སོ་སེམས་པ་རེད་པ། ག་པར་ཕྱིན་པ་ཡིན་ནའི་ལ་སེམས་པ་སྐྱིད་པོ་ཡོད་པ་ཡིན་ན་ནི་ཚང་མ་ལོ་འགྲིག་གི་རེད་པ། བྱས་ཙང་ང་རང་ཡིན་པ་ཡིན་ན་བྱས་ཙང་ཁྱེད་རང་ཚོ་ལ་ཞུ་ཡས་ཅིག་ལ་གང་ལྟར་ཆ་ནས་ནི་ཁང་པ་ཉོ་ཡས་ཅིག་རྩིས་མེད་པ། བྱས་ཙང་གཅིག་ནས་ད་ང་བུ་ལོན་ནང་འཛུལ་ཡས་དགའ་པོ་བྱས་མེད། ནམ་རྒྱུན་སོ་སོ་ལ་དངུལ་མེད་པ་ཡིན་ནའི་ལས་སོ་སོ་དངུལ་རྫོགས་པ་ཡིན་ནའི་ལས་ད་ནི་དངུལ་རྫོགས་པའི་དཔག་པའི་འཚོ་བ་ཞིག་སྐྱེལ་ཡོད་རེད་པ། བྱས་ཙང་ནི་མི་ལ་གཡར་དང་དངུལ་ཁང་ནས་བུ་ལོན་ལེན་ཡས་དང་འདི་བྱེད་དགའ་པོ་མེད་པ། བྱས་ཙང་ནི་རྩིས་འདི་བྱས་མེད། འོན་ཀྱང་ཤ་ཁྱེད་རང་ཚོའི་བར་ཆེན་བྱེད་རྒྱུ་ཚང་མ་ལོ་ངས་ཀློག་ཡིན་འདུག་ཁྱེད་རང་ཚོ་ནི་འདོད་པ་ཁེངས་ཡོད་པའི་རེ་བ་ཡོད། དེ་རིང་གི་བརྙན་ཐུང་འདི་དེ་མཇུག་བསྡུ་ཡས་ཡིན། མཇུག་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཁྱེད་རང་ཚོས་གསན་གཟིགས་གནང་བ་དང་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་རིང་ངས་ང་རང་སྒེར་གྱི་བསམ་ཚུལ་དེ་མར་བཤད་བཞག་ཡིན་པ། ཡང་ཁྱེད་རང་ཚོ་ཁ་ཤས་ཅིག་ལ་ཕོག་ཡོད་པ་ཡིན་ན་དགོངས་འགལ་མེད་པ་ཅིག་ཞུ་ཡས་ཡིན་འདུག་སོ་སོ་ཡང་དངུལ་ཁང་ནས་ལོན་ལེན་ཡས་དང་འདྲ་ཡིན་པ་ཡིན་ན་ཡག་པོ་འདུག་སོ་སོ་སྒེར་གྱི་ འདོད་པ་རེད་བ། ཡང་དེ་ང་རང་སྒེར་གྱི་འདོད་པ་ཡིན་པས་ན་དེ་ག་རེ་བུ་ལོན་ནང་འཛུལ་ཡ་དགའ་པོ་མེད་པ། འོ་འདི་དེ་པ་རྒྱ་གར་ནང་དཔེ་དེ་མི་ཚེ་དེ་གའི་འཆར་གཞི་མེད། འོ་འདི་གནས་སྐབས་རིང་ག་མ་ཤི། འོ་འདྲ་ཤ་ཨ་ནི་གཞུག་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཞུ་དེ་ཅང་སྐུ་གཟུགས་ཐུགས་ཅག་གནང་གོ། བཀྲ་ཤིས་བདེ་ལེགས། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་པ་བདེ་ལེགས།